ཁ་ལེབ་ལེབ་ཀ་དེ་བྲིས་དུས་དང་པོ་དེ་འདྲས་ཅིག་བྱས། ད་དེ་ནས་གཉིས་པ་དེ་དེ་ནས་ཡར་འཐེན་སོང་། གཉིས་པ་དེ་དེ་ནས་ཡར་ཐུག་ད་གསུམ་པ་དེ་ག་རེ་བྲིས་རེད་དོ་ཟེར་ཡ། གསུམ་པ་དེ་དེ་ནས་མར་ནང་ལོགས་འདི་བྱས། དེའི་རྗེས་ལ་བཞི་པ་ཅིག་ཡོད་རེད། བཞི་པ་དེ་ཀ་དེ་གི་རྐང་པ་དེ་རེད་དོ། རྐང་པ་དེ་མར་ཁ་ཐུག་འཐེན། ཡང་བསྐྱར་ཅིག་ཡིན་ད། ཀ། གཉིས་པ་དེ། གསུམ་པ་དེ། ཀ། ཀ་དེ་འགྲིག་སོང་ཨ། ད་དེའི་རྗེས་ལ་ཀ་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཡི་གེ་ག་རེ་སླེབས་ཀྱི་རེད། ཁ་རེད་བ། ཁ་དེ་གཟིགས་དང་། ཁ་དེ་དང་པོ་དེ་ནས་ཕར་འཐེན་སོང་ཨ། དེ་ནས་མར་འདི་འཐེན། གཉིས་པ་དེ་དེའི་འཐེན། གསུམ་པ་དེ། དཀྱིལ་མ་ནས་དེ་ཚུར་འཐེན། བཞི་པ་འདུག་བྱས། ལྔ་པ་དེ་ནས་མར་འཐེན། བང་རིམ་བྱས་ནས་ང་ཚོས་བྲིས་ཡ་ཅིག་ཡོད་རེད། ད་ཁ་སྙིང་རྗེ་པོ་ཆགས་སོང་ཨ། ཀ་ཁ། སྙིང་རྗེ་པོ་ཆགས་ཀྱི་འདུག་ཨ། ད་ཁ་རེད་བ། ཀ་དེ་དང་པོ་དེ་ནས་ཕར་འཐེན་སོང་ཨ། གཉིས་པ་དེ་ནས་ཚུར་འཐེན། གསུམ་པ་དེ་ནས་མར་འཐེན། བཞི་པ་དེ་དཀྱིལ་མ་དེ་ནས་མར་འདི་ལ་ཐུག་ཨ་ནི་ལྔ་པ་དེ་རྐང་པ་དེ་མར་བྲིས། ག་དེའི་རྐང་པ་དེ་དང་ཀ་དེའི་རྐང་པ་རིང་ཐུང་གཅིག་པ་བྲིས། འདུག་ཨ། དེ་གཉིས་གཉིས་གཅིག་པ་རེད་འདུག་ཨ། ད་ང་བྲིས་ར། ང་དེ་དེ་ནས་ཕར་གཅིག་འཐེན། མར་གཅིག་འཐེན། འདུག་སེ་བསྡད་བཞག་ཨ་ནི་དེ་ཚེག་ཐུང་ཚེག་ཐུང་རིང་པོ་ཅིག་རྫོགས་སོང་ཟེར་བས། རྫོགས་སོང་ཟེར། ཀ་ཁ་ག་ང་། འདུག་ཨ། དཔེ་ཆ་བཞག་ན་རེད་བ། རྒན་ལགས་ཀྱི་སྨྱུ་གུ་དམར་པོ་དེ་རེད་ད། དམར་པོ་དེ་རེད་ད། བསྟན་འཛིན་དབང་ཆེན་ལགས་ཡིག་གཟུགས་བྲིས་ཀྱི་ཡོད་ད། བསྟན་འཛིན་དབང་ཆེན་ལགས་ཀྱིས་བྲིས་དུས་ག་ལ་འདུག་བྱས་གཅིག་འཐེན་སོང་བ། དང་པོ་འཐེན་ནས་དེ་ནས་མར་འདུག་བྱས་ནས་འགྲིག་གི་ཡོད་རེད། ཡང་ན་དེ་ནས་ཡར་ཐུག་པ་ཡིན་ནའི་འགྲིག་གི་ཡོད་རེད། འདི་མ་བྲིས་པ་བྱས་ནས་རེད་བ། འདི་མ་བྲིས་པ་བྱས་ནས་དང་ཤོས་ཁོ་ར་འདུག་བྱས་རེད་བ། འདི་འཐེན། ཨ་ནི་དེ་འདྲས་བྱས་པས་ན་ཀ་བཟོ་ལྟ་སྙིང་རྗེ་པོ་ཆགས་ཀྱི་མ་རེད། འཁྲུག་ཚར། དང་པོ་འདི་འཐེན། དེ་ནས་འདི་འཐེན། གཉིས་པ་འདི་འཐེན། གསུམ་པ་འདི་འཐེན། བཞི་པ་རྐང་པ་འདི་བྲིས། ཨ་ནི་འདི་ལ་ག་རེ་རེད། ཨིན་ཇིའི་ཐོག་ལ་ང་ཚོ་full stop ལབ་ཀྱི་རེད་བ། དེ་full stop དེ་ག་རེ་རེད། ཚེག་ཐུང་རེད་བ། ཚེག་ཐུང་། ཀ་བྲིས་ཚར་ཡིན་ད། དེའི་སྒང་དེ་ནས་ཀ་ཡིན་ད། ད་དེའི་འོག་ལ་ཁ་བྲིས་དུས། ཕར་གཅིག་འཐེན། གཅིག་ཆགས། ཐེངས་མ་དང་པོ་དེ་ཆགས་སོང་ཡ། ཐེངས་མ་གཉིས་པ་དེ་ལ། སྨྱུ་གུ་འདུག་བྱས་ཁ། གསུམ་པ་དེ་ལ། དེ་ནས་དེ་བཞག་བཞི་པ་དེ་ལ། ཚུར་དེ་བར་དུ་བཞག་ལྔ་པ་དེ་ལ་དེ་ནས་མར་དེ་ཐུག་འདུག་བས། འགྲོ་སྟངས་ཅིག་འདུག་ཨ། བྲིས་སྟངས་ག་འདྲས་ཅིག་བྲིས་དགོས་འདུག་ཨོ་ཡ། འདི་ཡིན་ད། བྲིས་དེབ་གྲ་སྒྲིག་ཡོད་པས། ཡོད། བྲིས་དེབ་གྲ་སྒྲིག་ཡོད་ན་ད་དེ་ཡོད། མཐའ་མ་དེ་ད་མཐའ་མ་དེ་བསྡད་སྲིད་ཨ། དེ་ལ། དེ་ནང་ལོགས་ལ་ཨང་ཀི་བྲིས་ཀྱི་རེད། དེ་ནས་ཕར་འཐེན་ཡ་དེ། ཨང་ཀི་དང་པོ་རེད་ད། དེ་ཨང་ཀི་དང་པོ་བྲིས་སོང་ཨ། དེ་ནས་ཡར་འཐེན་ཡ་དེ་ཨང་ཀི་གཉིས་པ་རེད་ད། གཉིས་པ་བྲིས། དེ་ནས་མར་འཐེན་ཡ་དེ་གསུམ་པ། དེ་ནས་མར་འཐེན་ཡ་དེ་བཞི་པ། ཕར་དང་པོ་རེད་པས། མར་གཉིས་པ། ཚུར་གསུམ་པ། ཕར་བཞི་པ། མར་ཁ་ཐུག་ལྔ་པ། ད་ག་བྲིས་ཡ་རེད་པ། ཕར་ཁ་ཐུག་དང་པོ། མར་གཉིས་པ། ཚུར་གསུམ་པ། མར་ཁ་ཐུག་ཐུག་སོང་ཡ། བཞི་པ། དེ་ནས་མར་ག་དེའི་རྐང་པ་དེ། ལྔ་པ། ད་ང་བྲིས་རོགས། ང་ཕར་དང་པོ། ཚུར་གཉིས་པ། དེ་ནས་ཕར་གསུམ་པ། ཨ་ནི་ཚེག་ཐུང་། རེད་པས། ཨ་ཡ། ད་འདི་ལ་ལྟ་གི་ལྟ་གི་བྱས་ནས་ང་ཚོ་འདི་བྱེད་ཡིན་ད། རྒན་ལགས་ཀྱིས་ད་ག་རང་བཏོན་ནས་བཞག་གི་ཡིན། ཨ་ནི་དེ་ལ་ཨང་ཀི་དང་པོ་བྲིས་འདུག་ཨ། དེ་ལ་ཨང་ཀི་དང་པོ་བྲིས་འདུག་ཨ། དེ་ལ་ཨང་ཀི་དང་པོ་བྲིས་འདུག་ཨ། རྒན་ལགས་ཀྱིས་ཡང་བསྐྱར་ཅིག་བྲིས་རོགས། ཨང་ཀི་དང་པོ། དེ་ལ་ཨང་ཀི་དང་པོ་བྲིས་འདུག་ཨ། ཨང་ཀི་དང་པོ་དེ་ག་ནས་བྲིས་དགོས་རེད། དང་པོ་ཚུར་བྲིས་དགོས་རེད་པ། གཉིས་པ་ཨ་འདི་རེད་པས། གཉིས་པ་ཨ་འདི། གསུམ་པ་ཨ་འདི་དུ་བཞི་པ། གཉིས་པ་དེ་དེ་འདུག་ཨ། གཉིས་པ་དེ་དེ་འདུག་ཨ། གཉིས་པ་དེ་འདི་རེད་པ། གསུམ་པ་དེ་འདི་རེད་པ། ཨོ་ཡ། ད་འདི་བྱེད་ཀྱི་ཡིན་ད། ང་ཚོ་བྲིས་དེབ་སོ་སོ་སོ་བྲིས་ཀྱི་བྲིས་ཀྱི་བྱེད་ཀྱི་ཡིན་ད། དང་པོ་འདི་འཐེན་ཨ། དང་པོ་འདི་ནས་ཕར་ཁ་ཐུག་འཐེན་ཨ། ཞ་སྨྱུག་གི་ཁ་ལེབ་ལེབ་བཟོ་ཐུབ་ན་ཡག་པོ་འདུག་ཨོ་བསྟན་འཛིན་དཔལ་སྐྱིད་ལགས་ཀྱིས་ད་ལྟ་ཚོན་ཁྲ་འདུག་ཨ། ཀ་ལར་ཁ་སྦོམ་པོ་དེ་འདྲས། ཁ་ཆེན་པོ་དེ་འདྲས། གྱངས་ཁ་ཆེན་པོ་དེ་འདྲས། ཨོ་འགྲིག་ཤག་དེ་འདྲས་ཀྱི་ཡི་གེ་ཆེན་པོ་བྲིས་ནས་འགྲིག་གི་རེད། ཡི་གེ་ཆེན་པོ། ཤོག་གུ་གཅིག་གི་སྒང་ལ་ཀ་ཆེན་པོ་ཅིག་བྲིས་བཞག་ནས་འགྲིག་གི་རེད། ཤོག་གུ་གཅིག་གི་སྒང་ལ་ཀ་ཆེན་པོ་ཅིག་བྲིས་ནས་འགྲིག་གི་རེད། འདི་མི་དགོས། འདི་ ཀ་ལར་མི་དགོས། ཀ་ལར་བྲིས་ན་འགྲིག་ར། བསྟན་འཛིན་འཆི་མེད་ལགས་ཀ་ལར་བེད་སྤྱོད་བཏང་གི་འདུག་རྒན་ལགས་ཡིན་ད་ད། འདི་བཞི་པ་དེ་རེད་བ། ཚོན་ཁྲ་ཀ་ལར་ཚོན་ཁྲ་བེད་སྤྱོད་བཏང་ནས་འགྲིག་དཔེ་ཡག་པོ་རེད། འདི་སུ་ ཁ་ཆེན་པོ་འདི་འདྲས་ག་འདྲས་བེད་སྤྱོད་བཏང་ནས་འགྲིག་ཁ་ཆེན་པོ་ག་འདྲས་བེད་སྤྱོད་བཏང་ནས་འགྲིག་ལ། ཚོན་ཁྲ་བེད་སྤྱོད་བཏང་ནས། ད་ལྟ་ང་ཚོ་ ཡང་ཚང་མ་རྒན་ལགས་ཡིན་ད་ད་རང་ད་ད། འདི་བེད་སྤྱོད་བཏང་འདི་དཔེ་ཡག་པོ་ཤུགས་ཁ་ཅིག་ཡོད་མ་རེད་ད་ད། ཤོག་གུ་གཅིག་གི་སྒང་ལ་ཡི་གེ་གཉིས་གཉིས་བྲིས་ནས་འགྲིག་གི་རེད། ཀ་ཆེན་པོ་གཅིག་བྲིས་རེད་བ། ཀ་ཆེན་པོ་གཅིག་བྲིས། ཨོ་དེ་དཔེ་ཡག་པོ་བྲིས་ཤག་ཨ་ནི་གཉིས་པ་འདི། དང་པོ་གཉིས་པ་གསུམ་པ་བྲིས་ད། གསུམ་པ་མ་བྲིས། ཨ་ནི་བཞི་པ་འདི་ཨོ་མ་བྲིས། གསུམ་པ་བྱས། བཞི་པ་བྱས། ཡག་འདི་ཏིས་རིང་ས་ཁོ་རྐང་པ་ཏིས་མར་འཐེན་ན་ཁོ་ཅི། མ་ནི་མར་སྒང་ནས་མར་བྲིས་འོར། འོ་འདུག་ས་མ། འོ་ཅུང་གོ་གོ་རི་རི། ཨ་ཅི། འཆི་མེད་སྒྲོལ་མ་ལགས། འཆི་མེད་སྒྲོལ་མ་ལགས་དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས་ཁྱེད་རང་གིས་ཁ་སོག་ད་དེ་དེ་སི་ཨ། ཁ་དེ་དེ་འཆི་མེད་སྒྲོལ་མ་ལགས་ཁྱེད་ལ་སི་ཨ། ཁ་དེ། འདི་དེ་རྐང་པ་དེ་ཚང་མ་ གང་དེ་ཕར་འཐེན་གི་རེད་བ། གང་དེ་ཕར་འཐེན་རེད་བ། གཉིས་པ་དེ། དེ་སི་ཨ་དེ་ལ་སི་ཨ། དེ་ནས་ཕར་དང་པོ་དེ་ནས་ཕར་འཐེན་སོང་། གཅིག་བྱས་སོང་། གཉིས་པ་དེ་འདུག་བྱས། གཉིས་པ་དེ་དེ་ནས་འཐེན་སོང་། གཉིས་པ་དེ་བྱས། ད་དེ་ནས་འཆི་མེད་སྒྲོལ་མ་ལགས་ཁྱེད་རང་གི་ཁ་དེ་དེ་ནས་འདི་ལ་ཐུག་འདུག་ཨ། དེ་མ་ཐུག་བྱས་རེད་བ། དེ་ལ་མ་ཐུག་བྱས་ནས་དེ་ནས་བསྡད་བཞག་ཚུར་ཡོང་། དེ་བས། ཨ་ནི་མར་འདུག་ཁ་ཐུག་དེ་ལ་ཐུག་ཨ། འགྲིག་སོང་། ཡང་བསྐྱར་འཆི་མེད་སྒྲོལ་མ་ལགས་ཡང་བསྐྱར་ཁ་ཅིག་བྲིས་དང་། ཁ་ཅིག་ཡང་བསྐྱར་ཅིག་བྲིས་དང་། བསྟན་འཛིན་དཔལ་སྐྱིད་ལགས་འགྲིག་སོང་། འགྲིག་སོང་། དཔེ་ཡག་པོ། ཨོ་ཡ། བསྟན་འཛིན་ཆོས་སྒྲོན། བསྟན་འཛིན་ཆོས་སྒྲོན་བྲིས་ཡོད་པས། ཀྱེ་ཨ། ཁྱེད་ལ་དེ་ཨང་ཀི་བྲིས་འདུག་ཨ། ཨང་ཀི་བྲིས་རྒྱུ་དེ་དང་པོ་འཐེན་དགོས་ད། བསྟན་འཛིན་ཐར་ལམ་ལགས་དཔེ་ཡག་པོ། བསྟན་འཛིན་ཐར་ལམ་གྱིས་བཞི་ཆ་བཞི་ཆ་ཡག་པོ་བྲིས་ཤག་ཀ་ཁ་ག་ང་བཞི་ཆ་ཡག་པོ་བྲིས་ཤག That goes like this. And then the second one. ད་ང་ཚོ་ཡིག་གཟུགས་ཡི་གེ་བཟོ་ལྟ་འདི་སྙིང་རྗེ་རུ་བཏང་དགོས་ད། ཡག་པོ་ཆགས་ཡ་ཐབས་ཤེས་བྱེད་དགོས་ད། འཆི་མེད་སྒྲོལ་མ་ལགས་བྲིས་ཤག་དཔེ་ཡག་པོ། བསྟན་འཛིན་དབང་ཆེན་ལགས། བསྟན་འཛིན་དབང་ཆེན་ལགས་སྨྱུ་གུ་ཁ་ལེབ་ལེབ་ཡོད་པས། འདི་ཀ་འདི་གི་བཟོ་ལྟ་ནང་བཞིན་ཁ་ལེབ་ལེབ་ཡོད་པས། ཚོན་ཁྲ་ཀ་ལར་སི་དེ་འདྲ་ཡོད་ནའི་འགྲིག་གི་རེད། ཚོན་ཁྲ་ཁ་ལེབ་ལེབ་དེ་འདྲ་ཡོད་ནའི་འགྲིག་གི་རེད། ཞ་སྨྱུག་མ་ཡིན་པ། ཚོན་ཁྲ་བྲིས་ནའི་འགྲིག་གི་རེད། ཁ་ལེབ་ལེབ་རེད་པས། ལེབ་ལེབ་རེད་པས། ད་ཁྱེད་མ་རེད། ད་ད་ལྟ་རྒན་ལགས་ཀྱིས་ཀ་ལ་ཨང་ཀི་ཅིག་བྲིས་འདུག་པས། སྒང་ལ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་འདུག་པ། དང་པོ་ཡིན་ན་དང་པོ་འཐེན་དགོས་རེད་པ། དེ་ནས་ཕར་དང་པོ། གཉིས་པ་ཡིན་ན་གཉིས་པ། རྗེས་ནས་ང་ཚོ་ག་ལེ་ག་ལེ་སྨྱུ་གུ་ཁ་ལེབ་ལེབ་ཀྱིས་བྲིས་ཡ་ཡིན་ད་ཡི་གེ། ཨ་ཡ་བསྟན་འཛིན་རྟ་མགྲིན་ལགས་ཡིན་ད། སྟོན་ད་ཅིག་སྟོན་ད། གཅིག་པའི་ཆེན་པོ་སོ་སོ། ཆེན་པོ་བཞག་ན་གལ་ཆེན་མ་རེད། ད་ག་རང་བྲིས་ན་འགྲིག་གི་རེད། འགྲིག་ཤག་འགྲིག་ཤག་ད་ཕར་ཕྱོགས་སྟོང་པ་དེ་ལ་ཁ་བྲིས་ཨ། ཤོག་གུ་གཅིག་གི་སྒང་ལ་ཀ་བྲིས་ནའི་འགྲིག་གི་རེད། ཤོག་གུ་གཅིག་སྒང་ལ་ཁ་གཉིས་ཀ་བྲིས་ནའི་འགྲིག་གི་རེད། ཆེན་པོ་ཆེན་པོ་བྲིས་ནའི་འགྲིག་གི་རེད། ཆུང་ཆུང་བྲིས་ནའི་འགྲིག་གི་རེད། ད་ད་ལྟ་བཟོ་ལྟ་ཡག་པོ་སླེབས་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་ད། བསྟན་འཛིན་དགེ་ལེགས་ལགས་དཔེ་ཡག་པོ། བསྟན་འཛིན་དགེ་ལེགས་ལགས་བྲིས་ཤག་བྲིས་ཤག་བྲིས་ཤག་བཀྲ་ཤིས་ཚེ་སྐྱིད་ལགས་བྲིས་ཤག་དཔེ་ཡག་པོ། བཀྲ་ཤིས་ཚེ་སྐྱིད་ལགས་ཁྱེད་རང་གི་ག་དེ་གི་བཟོ་ལྟ་དེ་འདྲས་སི་ཨ། ག་དེ་དང་པོ་འདི་བྲིས་དགོས་རེད་པ། ག་དེ་དང་པོ་འདི་ནས་འདི་བར་དུ་བྲིས་དགོས་རེད་པ། རེད་པས། དང་པོ་བྱས། གཉིས་པ་འདི་ནས་ཚུར་འཐེན། གསུམ་པ་འདི་ནས་མར་དེ་ལ་བཞག་ཨ་ནི་དཀྱིལ་མ་འདི་ནས་མར་འདི་ལ་ཐུག་གཞི་ནས་ག་འདུག་ ཨོ་ཡ། བཀྲ་ཤིས་སྐྱིད་ལགས་འགྲིག་སོང་། དཔེ་ཡག་པོ། དེ་རྗེས་ལ་སུ་ཡོད་རེད། བསྟན་འཛིན་བདེ་སྐྱིད་ལགས། ང་། བསྟན་འཛིན་བདེ་སྐྱིད་ལགས། བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་ཡོང་གི་འདུག་ཨ། ཁྲིད་ཤེས་ཀྱི་འདུག་ཨ། ད་ང་ཚོ་གོ་རིམ་བྱས་ནས། གོ་རིམ་ལབ་དུས་ག་རེ་རེད། སི་ཊེབ། སི་ཊེབ་ལབ་ཀྱི་རེད་བ། གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་ཨང་ཀི་དང་པོ་རྗེས་ལ་ག་རེ་སླེབས་ཀྱི་རེད། ཨང་ཀི་གཉིས་པ་སླེབས་ཀྱི་རེད་བ། གཉིས་པ་རྗེས་ལ་ག་རེ་སླེབས་ཀྱི་རེད། གསུམ་པ། གསུམ་པ་རྗེས་ལ་བཞི་པ། ཨང་འདུག་སེ་བྲིས་སོང་ན་ཨ་ནི་གཟུགས་དེ་བཟོ་ལྟ་སྙིང་རྗེ་པོ་བསྡད་ཀྱི་རེད། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས་ཁྱེད་རང་གིས་ཅ་ཆ་ཇ་ཉ་དེ་བཟོ་ལྟ་ཡག་པོ་བྲིས་ཤག་ད་ལྟ་ང་ཚོ་རྗེས་དེ་ལ་ཡང་བསྐྱར་གོ་རིམ་གཅིག་སི་ཊེབ། དང་པོ་དང་གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། ག་ཚོད་འགྲོ་གི་འདུག་གོ་རིམ་གཅིག་གཉིས་གཅིག་གཉིས་བྱས་ནས་བྲིས་ཀྱི་ཡིན་ད། དཔེ་ཡག་པོ་བྲིས་ཤག་ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས་འགྲིག་སོང་། བསྟན་འཛིན་ཚུལ་སྒྲོན། བསྟན་འཛིན་ཚུལ་སྒྲོན། ཨོ་ཡ། བསྟན་འཛིན་ཚུལ་སྒྲོན་སྐར་མ་གཅིག་ཞུ་ཨ། ཨོ་ཡ། འགྲིག་ཤག་འགྲིག་ཤག་དེ་བྱས་ན། ཀ་དང་ཁ་བྲིས་ཚར་མཁན་ཆ་ཚང་ཕྱག་བརྐྱངས་དང་། ལག་པ་ཞིག་བརྐྱངས་དང་། ཀ་དང་ཁ། ཀ་ཁ་ག་ང་བཞི་ཆ་བྲིས་ཚར་ཡོད་ནའི་འགྲིག་འདུག་བྲིས་མ་ཚར་བ་ཡིན་ནའི། ད་ཚར། ཀ་ཁ་གཅིག་པོ་བྲིས་མཁན་ཕྱག་བརྐྱངས་དང་། ཕྱག་བརྐྱངས་དང་། ཡོད་པས། ཨོ་ཆ་ཚང་བྲིས་ཚར་རེད་བ། ད་ད་ལྟ་ད་ག་རང་བྱེད་ཀྱི་ཡིན་ད། ང་ཚོ་ཕར་རང་འཇགས་ཅིག་འགྲོ་གི་ཡིན། ཕར་ཅིག་ཕྱིན་རེད་བ། དེའི་རྗེས་དེ་འགྲོ་གི་ཡིན་ད། དེའི་རྗེས་དེ་བྲིས་ཀྱི་ཡིན་ད་དེ། ཀ་ཁ་ག་ང་། ད་དེ་ནང་བཞིན་བྲིས་ཡ་ཐབས་ཤེས་བྱེད་ཀྱི་ཡིན་ད། ད་གིན་ང་ཚོ་ཀ་ཁ་ག་ང་བཞི་ཁ་ཐུག་བྲིས་ཡིན་པ། ད་ད་ལྟ་གཅིག་གཅིག་བྲིས་ཨ། གཅིག་གཅིག་བྲིས་ཀྱི་ཡིན་ད། འདི་དང་པོ་རེད་བ། གཅིག་བྲིས་ཀྱི་ཡིན་ད། འདི་དང་པོ་བྲིས་རེད་བ། འདི་གཉིས་པ་བྲིས་རེད་བ། གཉིས་པ་བྲིས་རེད་བ། འདི་གསུམ་པ་འདི་ལ་བྲིས་རེད་བ། བཞི་པ་འདི་ལ་གཞི་ནས་ཀ་ཅིག་ཆགས་སོང་བ། འདི་དང་པོ་བྲིས་ཀྱི་རེད་བ། འདི་གཉིས་པ་བྲིས་ཀྱི་རེད་བ། འདི་གསུམ་པ་བྲིས་ཀྱི་རེད་བ། བཞི་པ་འདི་ལ་གཞི་ནས་ཁ་ཅིག་ཆགས་སོང་བ། ཁ་བྲིས་ཐུབ་ཡས་ལ། ཁ་ཅིག་བྲིས་ཐུབ་ཡས་ལ་དང་པོ་འདི་ནས་བྲིས་སྟངས་འདུག་ཞུ་ཡས་ཡིན་ད། དེ་ནས་དང་པོ་འདི་བྱས། གཉིས་པ་འདི་བྱས། གསུམ་པ་འདི་བྱས། བཞི་པ་ལ་གཞི་ནས་ཁ་ཆགས་སོང་ཡ། ཨོ་ཡ། བྲིས་ཡིན་ད། དེ་ཨང་ཀི་འདི་གས་བྲིས་མོ། དེ་ཨང་ཀི་འདི་གས་བྲིས་མོ། ཨང་ཀི་འདི་ཚོ་བྲིས་མོ། བྲིས་མོ། ད་འདི་གས་བྲིས་ཡིན་ད། དེ་ནང་བཞིན་བྲིས་ཐབས་ཤེས་བྱེད་ཨ། ཡག་ཤོས་བྱུང་ན་སྨྱུ་གུ་ཁ་ལེབ་ལེབ། སྨྱུ་གུ་ཁ་ལེབ་ལེབ་མེད་ན་ཞ་སྨྱུག་གིས་བྲིས་ནས་བྲིས་འདུག་ཞ་སྨྱུག་ལབ་ན་ག་རེ་རེད། བསྟན་འཛིན་དབང་ཆེན་ལགས། ཞ་སྨྱུག་ཟེར་ན་ག་རེ་རེད། ཞ་སྨྱུག་ཞ་སྨྱུག་ཞ་སྨྱུག་པེན་སིལ་རེད་བ། པེན་སིལ་གྱིས་བྲིས་ནས་བྲིས་ཀྱི་འདུག་གལ་སྲིད་སྨྱུ་གུ་ཁ་ལེབ་ལེབ་མེད་པ་ཡིན་ན་པེན་སིལ་གྱིས་བྲིས་ནས་བྲིས་ཀྱི་རེད། ཨོ་ཡ། བསྟན་འཛིན་རྟ་མགྲིན་ལགས། རྟ་མགྲིན་ལགས་གསུངས་དང་། ང་ཚར་སོང་། ཚར་སོང་བས། ཁྱེད་ལ་ཅིག་ལྟོས་ཨ། མགྱོགས་པོ་མགྱོགས་པོ་མེད་ད། ང་ཚོ་ཡིག་གཟུགས་དང་རི་མོ་བྲིས་དུས་ག་རེ་བྱེད་དགོས་རེད། ལག་པ་ཡག་པོ་བྱས་ནས་འཇུས། ལག་པ་ལྷོད་ལྷོད་བྱས་ནས་སྨྱུ་གུ་མཁྲེགས་པོ་མ་འཇུས་པ་བྱས་ནས། ཤུགས་རྒྱག་ནས་མ་འཇུས་པ་བྱས་ནས། ལྷོད་ལྷོད་བྱས་ནས། ཀ་ཡག་པོ་ལྷོད་ལྷོད་བྱས་ནས་བཟོ་ལྟ་སྙིང་རྗེ་པོ་བྱས། ལྷོད་ལྷོད་བྲིས་ཡ་ཡིན་ད། བསྟན་འཛིན་བདེ་གཤེགས་ལགས། ཨོ། ད་བསྟན་འཛིན་བདེ་གཤེགས་ལགས་ཀ་དང་ཁ་དེ་འགྲིག་ཤག་ག་དེ། བསྟན་འཛིན་བདེ་གཤེགས་ལགས་ཀྱིས་ག་དེ་དེ་གཟིགས་ཨ། དེ་ལ་ལ་གཟིགས་ཨ། དེ་ལྟ་ཨ། ག་དེ། བསྟན་འཛིན་བདེ་གཤེགས་ལགས་ཀྱིས་ག་དེ། ད་དང་པོ་འདུག་ཕར་བྲིས་རོགས། བསྟན་འཛིན་བདེ་གཤེགས་ལགས། ཨ་ནི། འདུག་ཚུར་ཡོང་། དེ་ནས་དེ་བཞག་ཨ་ནི་མར་འཐེན། ཆགས་སོང་ཨ། འདུག་བྱས། བསྟན་འཛིན་བདེ་གཤེགས་ལགས་ཁྱེད་རང་གིས་ག་དེ་འདུག་བྱས། དེ་འདྲས་བྱས། དེ་ནས་འདུག་བྱེད་ཐུབ་སྟེ། འདུག་བཟོ་ལྟ་སྙིང་རྗེ་པོ་ཆགས་ཀྱི་མ་རེད། ག་སྙིང་རྗེ་པོ་ཆགས་མ་སོང་ཨ། ག་དེ་དེ་ནས་མ་ཐུག་པ་བྱས་ནས། དེ་ནས་མ་ཐུག་པ་བྱས་ནས་རེད་བ། དེ་ནས་ཐུག་གི་ཡིན་ད། དེ་ནས་མར་འཐེན་གྱི་ཡིན་ད། བསྟན་འཛིན་བདེ་གཤེགས་ལགས་ག་ཡང་བསྐྱར་ཅིག་བྲིས་རེད་བ། འདི་གཅིག་ལ་འདི་བྲིས་ཨ། དེ་བྲིས་བྲིས་ཡ་འགོ་བཙུགས་ཡིན་ད། དེ་རིང་ང་ཚོ་བྲིས་ཡ་ཡིན་ད། བྲིས་དུས་ག་ལ་ལྷོད་ལྷོད་བྱས་ནས་ལག་པ་སྨྱུ་གུ་ཤུགས་ཆེན་པོ་མ་འཇུ་ཨ། ཤུགས་རྒྱབ་ནས་འཇུས་ན་སྨྱུ་གུ་མཛུབ་གུ་གཉིས་ཀྱིས་འཇུ་རེད་བ། མཛུབ་གུ་གཉིས། མཛུབ་གུ་གསུམ་འཇུས་ནས་ད་ཁྱད་པར་མི་འདུག་ད་ལྟ་གོམས་ཀྱི་རེད་བ། ག་ལེ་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 གོམས་སོང་ན་མཛུབ་གུ་གཉིས་ཀྱིས་འཇུ་ཡ་རེད་ད་སྨྱུ་གུ། བོད་ཡིག་བྲིས་དུས་སྐབས་ལ། ཚེ་བདེ་སྐྱིད་ལགས། དེ་ཆར་བ། འདུག་སེ། འདུག་སེ། ཨ་ནི་དེ་ནི་མར་ཁ་ཐུག་འཐེན་ཨ། ཚེ་བདེ་སྐྱིད་ལགས། མར་འཐེན་ཨ། དེ་རྒན་ལགས་ཀྱིས་འཐེན་པ་ནང་བཞིན་དེ་ནི་མར་འཐེན་ཨ། དེ་ནི་ཚུར་མར་འཐེན་ཨ། དེ་ནི་ཚུར་མར་འཐེན་ཨ། ཨོ་ཁེ། མར་ཁ་ཐུག་འཐེན་གྱི་ན་ཨ་ཡ་དཔེ་ཡག་པོ། བསྟན་འཛིན་དགེ་ལེགས་ལགས་དཔེ་ཡག་པོ། སྙིང་རྗེ་པོ་བྲིས་ཤག་ད་ག་རང་བསྟན་འཛིན་དགེ་ལེགས་ལགས་ཀྱིས། བསྟན་འཛིན་དགེ་ལེགས་དང་བསྟན་འཛིན་ཚུལ་སྒྲོན་དཔེ་ཡག་པོ། བསྟན་འཛིན་དགེ་ལེགས་དཔེ་ཡག་པོ་བྲིས་ཤག་ལྷོད་ལྷོད་བྱས་ནས་བྲིས་ཨ། ལག་པ་ལྷོད་ལྷོད་བྱས་ནས་བྲིས་ན་ཨ་ནི་ཡིག་གཟུགས་ཡག་པོ་ཆགས་ཀྱི་རེད། སྙིང་རྗེ་པོ་དཔེ་ཡག་པོ། བསྟན་འཛིན་དབང་ཆེན་ལགས། ཁྱེད་ལ་གཅིག་སྟོན་དང་། བསྟན་འཛིན་དབང་ཆེན་ལགས་དཔེ་ཡག་པོ་བྲིས་ཤག་ཨ་ཡ། ད་བསྟན་འཛིན་དབང་ཆེན་ལགས་ཀྱིས་ཤོག་གུ་གསར་པ་གཅིག་སྒང་ལ་བྲིས་ན་ཡག་པོ་འདུག་ཨ། འདི་གས། འདི་གས་ཤོག་གུ་གསར་པ་གཅིག་སྒང་ལ་བྲིས་ན་དཔེ་ཡག་པོ་འདུག་ཨ། བསྟན་འཛིན་དབང་ཆེན་ལགས་ཀྱིས། ཤོག་གུ་གསར་པ་གཅིག་སྒང་ལ་བྲིས་ཀྱི་ཡིན་པས། འདི་གཅིག་འདི་གཅིག་བྲིས་ཨ། དཔེ་ཡག་པོ། ད་དེ་ནས་སུ་ཡོད་རེད། འཆི་མེད་སྒྲོལ་མ་ལགས། འཆི་མེད་སྒྲོལ་མ་ལགས། ཨོ། འཆི་མེད་སྒྲོལ་མ་བྲིས་ཤག་བྲིས་ཤག་དཔེ་ཡག་པོ། ད་འཆི་མེད་སྒྲོལ་མ་ལགས་ཤོག་གུ་གསར་པ་གཅིག་གི་སྒང་ལ་འདི་གས་བྲིས་ཡ་ཡིན་ད། འདི་གས་བྲིས་ཨ། ག་རེ་རེད། འདི་ཚོ་ཚང་མ་ག་རེ་རེད། ཀ་ག་འདྲས་བྲིས་དགོས་རེད། འདུག་སེ་བྱས་ན་ཀ་ཆགས་ཀྱི་རེད་ད། འདུག་སེ་བྲིས་ན་ཁ་ཆགས་ཀྱི་རེད་ད། འདུག་སེ་བྲིས་ན་ག་ཆགས་ཀྱི་རེད། ང་ཚོ་བྲིས་སྟངས་ཀྱི་སི་ཊེབ་ཅིག་ཡོད་རེད་བ། གོ་རིམ། གོ་རིམ་དེ་རེད་ད། ཀ་ཡག་པོ་ཆགས་ཡས་ལ་དེ་འདྲས་སེ་བྲིས་དགོས་རེད། ཁ་ཡག་པོ་ཆགས་ཡས་ལ་འདུག་སེ་བྲིས་དགོས་རེད། འདི་ཚར་སོང་ན་ང་ཚོ་སྡེ་ཚན་གཉིས་པ་དེ་ལ་འགྲོ་གི་ད། གལ་སྲིད་དུས་ཚོད་སྟོང་པ་རག་པ་དང་ཡང་ནང་ལ་དུས་ཚོད་སྟོང་པ་ཡོད་དུས་སྐབས་ལ་སོ་སོ་སོ་སྦྱོང་བརྡར་བྱས་ན་རེད་བ། སྦྱོང་བརྡར་འདི་ནང་བཞིན་བྱས་པས་ན་ཨ་ནི་ཡི་གེ་བཟོ་ལྟ་སྙིང་རྗེ་པོ་ཆགས་ཀྱི་རེད། སྦྱོང་བརྡར་ག་འདྲས་བྱེད་དགོས་རེད། དང་པོ་འདི་བྲིས་དགོས་རེད། གཉིས་པ་འདི་བྲིས་དགོས་རེད། གསུམ་པ་འདི་བྲིས་དགོས་རེད། རེད་པས། ཨ་ནི་བཞི་པ་གཞི་ནས་ཀ་སྙིང་རྗེ་པོ་ཅིག་ཆགས་ཀྱི་རེད། ཀ་སྙིང་རྗེ་པོ་ཅིག་ཆགས་ཀྱི་རེད། ཀ་སྙིང་རྗེ་པོ་དེ་འདི་ཆགས་ཀྱི་རེད། ང་ག་བྲིས་སོང་། ཨོ། བསྟན་འཛིན་རྟ་མགྲིན་ལགས། རྟ་མགྲིན་ལགས་དཔེ་ཡག་པོ། ད་རྟ་མགྲིན་ལགས་ཁྱེད་རང་འདི་བྲིས་ཀྱི་ཡིན་ད། འདི་བྲིས་ཡ་ལྷག་བསྡད་ཡོད་རེད་བ། རྟ་མགྲིན་ལགས་འདི་བྲིས་ཨ། འདི་ཚར་སོང་། རྟ་མགྲིན་ལགས་འདི་ཚར་སོང་། བྲིས་ཀྱི་ཡིན་ད། བསྟན་འཛིན་བདེ་སྐྱིད་ལགས་དཔེ་ཡག་པོ། བསྟན་འཛིན་བདེ་སྐྱིད་ལགས་འདི་བྲིས་ཡོད་པས། འདི་གས་བྲིས་ཡོད་པས། ལྷོད་ལྷོད་བྱས་ནས་བྲིས། ང་ཚོ་བྲེལ་བ་མེད། ལྷོད་ལྷོད་བྱས་ནས་བྲིས་ཨ། ཡི་གེ་གཟུགས་ཟེར་དུས་ག་རེ། ཡི་གེ་གཟུགས། བཟོ་ལྟ་སྙིང་རྗེ་པོ། ཀ་སྙིང་རྗེ་པོ་ཅིག་བྲིས་ཡ་ཐབས་ཤེས་བྱེད། བསྟན་འཛིན་དབང་ཆེན་ལགས་ཤོག་གུ་གསར་པ་ལ་བྲིས་ཀྱི་ཡོད་པས། བྲིས་ཤག་བྲིས་ཤག་དཔེ་ཡག་པོ། ཨོ་ད་ག་རང་ཡིན་ད། བསྟན་འཛིན་ཐར་ལམ་ལགས། ཐར་ལམ་ལགས། ཐར་ལམ། ག་པར་སླེབས་སོང་། འདི་བྲིས་ཀྱི་ཡོད་པས། རྒན་ལགས། བསྟན་འཛིན་ཐར་ལམ་ལགས་འདི་བྲིས་ཀྱི་ཡོད་པས། འདི་བྲིས་ཡ་འགོ་བཙུགས་ཨ། འཆི་མེད་སྒྲོལ་མ་ལགས། འཆི་མེད་སྒྲོལ་མ་ལགས། འཆི་མེད་སྒྲོལ་མ་ལགས་ག་རེ་གནང་གི་ཡོད། བྲིས་ཀྱི་ཡོད་པས། བྲིས་ཨ། གཉིད་བྲོ་གི་འདུག་འཆི་མེད་སྒྲོལ་མ་གཉིད་བྲོ་གི་འདུག་གཉིད་བྲོ་གི་འདུག་འཆི་མེད་སྒྲོལ་མ་བྲིས་ཨ། བསྟན་འཛིན་དབང་ཆེན་ལགས་དང་ད་ལྟ་ཐར་ལམ་ཁོ་ཚོ་ཚང་མ་བྲིས་ཨ། འཆི་མེད་སྒྲོལ་མ་བྲིས་ཨ། བསྟན་འཛིན་དབང་ཆེན་དཔེ་ཡག་པོ། ཨོ་ཡ། ཨོ་ཡ། འགྲིག་ཤག་འགྲིག་ཤག་བསྟན་འཛིན་དབང་ཆེན་དཔེ་ཡག་པོ་བྲིས་སོང་། བསྟན་འཛིན་བདེ་སྐྱིད་ལགས་གསུངས་དང་། བསྟན་འཛིན་བདེ་སྐྱིད་ལགས། What do I have to write next after? དེའི་རྗེས་ལ་ང་ཚོས་སྡེ་ཚན་གཉིས་པ་དེ་བྲིས་ཀྱི་ཡིན་ད། སྡེ་པ་གཉིས་པ། སྡེ་ཚན་གཉིས་པ་དེ་ག་རེ་རེད། ཀ་ཁ་ག་ང་རྗེས་ལ་ག་རེ་སླེབས་ཀྱི་རེད། དེ་ང་ཚོ་རྗེས་དེ་སྟོན་གྱི་ཡིན་ད། ཉ། ཅ་ཆ་ཇ་ཉ་སླེབས་ཀྱི་རེད་བ། ད་ལྟ་སློབ་ཕྲུག་གཞན་པ་སྒུག་ཨ། ན། སློབ་ཕྲུག་གཞན་པ་འདི་ཚང་མ་ཚར་མཁན་སུ་ཡོད། འདི་གའི་ཚང་མ་ཚར་མཁན་སུ་ཡོད། ཡོད་པས། འཆི་མེད་སྒྲོལ་མ་ལགས་བྲིས་ཚར་རེད་བ། བྲིས་ཚར་རེད་བས། བསྟན་འཛིན་བདེ་སྐྱིད་ལགས་བྲིས་ཚར་རེད། བསྟན་འཛིན་དགེ་ལེགས་ལགས་བྲིས་ཤག་བསྟན་འཛིན་དཔལ་སྐྱིད་ལགས་བྲིས་ཚར་ཤག་བསྟན་འཛིན་བརྩོན་འགྲུས་བྲིས་ཚར་ཤག་བསྟན་འཛིན་དབང་ཆེན་ལགས་ཚར་ཤག་བསྟན་འཛིན་རྟ་མགྲིན་ལགས། ད་རྟ་མགྲིན་ལགས་སྒུག་གི་ཡིན་ད། ང་བསྟན་འཛིན་ལགས། བསྟན་འཛིན་ཧ་ལམ། རྒན་ལགས། བསྟན་འཛིན་བདེ་སྐྱིད་ལགས་གསུངས་དང་། Write ཅ་ཆ་ཇ་ཉ། བསྟན་འཛིན་བདེ་སྐྱིད་ལགས། ང་ཚོ་བོད་སྐད་རྒྱག་གི་ཡིན་ད། བསྟན་འཛིན་བདེ་སྐྱིད་ལགས་བོད་སྐད་རྒྱག་ཨ། ཅ་ཆ་ཇ་ཉ་ད་ལྟ་མ་བྲིས་ཨ། ང་ཚོ་བྲིས་སྟངས་སྟོན་གྱི་ཡིན་ད། བོད་སྐད་ཐོག་ནས་སྐད་ཆ་བཤད་ཨ། བསྟན་འཛིན་བདེ་སྐྱིད་ལགས། དཔེ་ཡག་པོ། ས་སོ། སྐར་མ་གཅིག་གཉིས་ཅིག་སྒུག་ཨ། བསྟན་འཛིན་བདེ་སྐྱིད་ལགས། རྟ་མགྲིན་ལགས་ཚར་སོང་ད་ཡིན་ད། ད་ང་ཚོ་འོག་དེ་འགྲོ་གི་ཡིན་ད། ད་དེ་ཟེར་ཨ། ཀ་ཁ་ག་ང་དེ་ཚར་བའི་རྗེས་ལ། སྡེ་ཚན་གཉིས་པ་དེ་ག་རེ་སླེབས་ཀྱི་རེད། སྡེ་ཚན་གཉིས་པ་དེ་ག་རེ་སླེབས་ཀྱི་རེད། སྡེ་ཚན་གཉིས་པ་དེ་ཅ་ཆ་ཇ་ཉ་སླེབས་ཀྱི་རེད་པས། རེད་པས། ཅ་ཆ་ཇ་ཉ་སླེབས་དུས་སྐབས་ལ་ཅ་དེ་དང་པོ་ག་འདྲས་སེ་བྲིས་དགོས་འདུག་དེ་ཟེར་ཏེ། ཁ་ཅིག་འཐེན་སོང་། ད་འདི་ལྟ་གི་ཡིན་ད། འདི་ཟེར་ཨ། ཅ། དང་པོ་ག་རེ་འཐེན་སོང་། སྒང་ནས་ཕར་ཐིག་གཅིག་འཐེན་སོང་ཨ། གཉིས་པ་འདི་བྲིས་སོང་ཨ། གསུམ་པ་འདི། འདི་བྲིས་སོང་ཨ། གསུམ་པ་འདི་ཚུར་ཁུག་སོང་ཨ། བཞི་པ་འདི་སྒང་ནས་མར་ཡོང་། དེ་ལ་ཐུག་ཅ་ཡག་པོ་ཅིག་ཆགས་སོང་ཨ། དང་པོ་འདི། དང་པོ་འདི། དེ་ནས་ཕར་འཐེན། རེད་པས། ཕར་འཐེན་སོང་ཨ། གཉིས་པ་དེ་དེ་ནས་འདུག་དེ་ལ་བཞག་སོང་ཨ། གསུམ་པ་དེ་དེ་ནས་འདུག་བྱས་ནས་དེ་ལ་བཞག་སོང་ཨ། བཞི་པ་དེ་དེ་ནས་སྒང་ནས་མར་འདུག་འཁྱེར་ཡོང་། ཨ་ནི་དེ་ལ་ཐུག་སོང་ཨ། ཅ་སྙིང་རྗེ་པོ་ཅིག་ཆགས་སོང་ཨ། འོ་ཡ། ད་ཡང་བསྐྱར་ལྟ་གི་ད། ཨ་ནི་དེ་ནས་ཚེག་དུམ་དེ་བྲིས། ཅ་ཚར་བ་བྱས། ཆ་དེ་རེད་པ། ཕར་གཅིག་འཐེན། འདི་འཐེན། འདི་འདུག་བྱས། གོ་གོ། འདུག་དེ་ནས་དེ་ཡར་ཐུག་ཨ་ནི་དེ་ཚེག་དུམ་བྲིས། ཇ། ཕར་སྒང་ནས་ཁ་ཐུག་དང་པོ། གཉིས་པ་འདི་བྲིས། གསུམ་པ། ཇ་དེ་རྐང་པ་རིང་པོ་ཞིག་ཕར་བྲིས། ཨ་ནི་ནང་ལོགས་ནས། ཨ་ནི་ཚེག་དུམ་འདི་བྲིས། དེའི་རྗེས་ལ་ཉ་དེ་རེད་པ། ཉ་དང་པོ། གཉིས་པ། གསུམ་པ་དེ་ཚུར་ཁུག་འདུག་བྱས། བཞི་པ། ཨོ་ཡ། ད་ཨང་ཀི་བྲིས་ཡིན་ད་རེད་པ། ཨང་ཀི་ལ་ཟེར་ཨ། ཅ་དེ་དང་པོ་བྲིས་ཡོང་དུས་ག་ལ་ཨང་ཀི་ཕར་བྲིས་དགོས་འདུག་ཨ། ཨང་ཀི་དང་པོ་རེད་པས། ཚུར་བྲིས་དགོས་འདུག་ཨ། ཨང་ཀི་གཉིས་པ། གོ་གོ་དེ་བར་དུ་བཞག་སོང་ཨ། ཨང་ཀི་གསུམ་པ། དེ་ནས་དེ་ལ་ཐུག་སོང་ཨ། བཞི་པ། ཆ་ཚར་སོང་ཨ། ཆ་ཕར་བྲིས་དུས་དང་པོ། དེ་གཉིས་པ། གོ་གོ་དེ་གསུམ། དེ་གོ་གོ་དེ། དེ་ནས་དེ་བར་དུ་བྱས་འདུག་དེ་བར་དུ་སླེབས་ཀྱི་རེད་པ། བཞི་པ། འདི་ནས་དེ་དེ་ལ་ཐུག་ལྔ་པ། ཇ་ཕར་དང་པོ། ནས་དེ་གཉིས་པ། ནས་འདུག་དེ་ལ་གསུམ་པ། ནང་ལོགས་དེ་བཞི་པ། ཇ་ཚར་སོང་ཨ། ཉ་འདི་ཕར་དང་པོ། གཉིས་པ་མར། གསུམ་པ་འདུག་བྱས་དེ་བཞག་གསུམ་པ། དེ་ནས་འགོ་བཙུགས་དེ་ལ་རྐང་པ་འདི་བྲིས། བཞི་པ། ཉ་ཚར་སོང་ཡ། འོ་ཡ། ད་འདི་ལ་ལྟ་ནི། ཆ་ཚང་གི་འདི་བྱེད་ཀྱི་ཡིན་ད། བྲིས་ཀྱི་ཡིན་ད། སྐར་མ་གཅིག་ཞུ། འོ་ཡ། དེ་ལ་གཟིགས་ཨ། དེ་ལ་ལྟ་ནི་བྲིས་ཨ། དང་པོ་དེ་ག་རེ་རེད་དོ། དང་པོ་དེ་ག་རེ་རེད་དོ། ཅ། ཅ། ཅ་དང་པོ་དེ་སྒང་དེ་ནས་ཕར། ཡི་གེ་ཆ་ཚང་དང་པོ་དེ་སྒང་དེ་འཐེན་དགོས་རེད་པ། དེ་འཐེན་དགོས་རེད་པ་སྒང་དེ། དང་པོ་དེ་རེད་པ། ཡི་གེ་ཚང་མ་ལ་དང་པོ་དེ་རེད་པ། ཡིག་མགོ། ཡི་གེ་གི་མགོ། ཡི་གེ་མགོ་དེ་རེད་པས། ཡི་གེ་གི་མགོ། ཡིག་མགོ་དེ། ལྷོད་ལྷོད་བྱས་ནས་བྲིས་ཨ། བསྟན་འཛིན་རྟ་མགྲིན་ལགས། རྟ་མགྲིན་ལགས་ཀྱིས་ཅ་དེ་ཡང་བསྐྱར་ཅིག་བྲིས་དང་། རྟ་མགྲིན་ལགས་ཀྱིས་ཅ་ཡང་བསྐྱར་ཅིག་བྲིས་དང་། ཡི་གེ་གི་མགོ་དེ་ནས་ཅ་དེ་དང་པོ་ག་འདྲས་སེ་བྲིས་འདུག་ད་གིན་སྟོན་དུས་སྐབས་ལ། དེ་གཟིགས་ཨ། དང་པོ་འདུག་ཕར་གཅིག་འཐེན་སོང་ཨ། དེ་ནས་གཉིས་པ་དེ་འདུག་བྱས་དེ་ལ་བཞག་སོང་ཨ། གསུམ་པ་དེ་འདུག་བྱས་ནས་སྒོར་སྒོར་ཅིག་བྲིས། དེ་ལ་བཞག་སོང་ཨ། བཞི་པ་དེ་དེ་ནས་འདུག་བྱས་ལ་དེ་ལ་ཐུག་མར་ཡོང་། དེ་ལ་ཐུག་ཅ། བསྟན་འཛིན་དཔལ་སྐྱིད་ལགས་འགྲིག་སོང་། བསྟན་འཛིན་དཔལ་སྐྱིད་ལགས་འགྲིག་སོང་། དཔེ་ཡག་པོ། ཨ་ནི་དེ་ཚེག་དུམ་དེ་ཚེག་དུམ་དྲན་པ་མ་བརྗེད་ཨ། ས། ཨོ་ད་རྟ་མགྲིན་ལགས་འགྲིག་ཤག་ཅ་ཡག་པོ་ཆགས་སོང་། ཅ་ཡག་པོ་ཆགས་སོང་། ང་ཚོ་བྲིས་སྟངས་ཀྱི་གོ་རིམ་ཅིག་ཡོད་རེད་བ། གོ་རིམ་དེ་ཏག་ཏག་བྲིས་སོང་ན་དང་པོ། གཉིས་པ། ཨ་ནི་ག་རེ་རེད། གསུམ་པ། ཆགས་སོང་ཨ། བཞི་པ་འདུག་བྱས་ནས་འདི་ནས་བསྡད་འགྲོ། བསྡད་ཤག་ལྔ་པ་དེ་འདུག་ཆ། བསྟན་འཛིན་དབང་ཆེན་ལགས། བསྟན་འཛིན་དབང་ཆེན་ལགས་ཀྱིས་ཅ་དེ་ཡང་བསྐྱར་ཅིག་བྲིས་དང་། ཅ་དེ་ཡང་བསྐྱར་ཅིག་བྲིས་དང་། ཅ་དེ་དེ་ནས་དེ་ལ་ཐུག་དགོས་རེད་ད། ཧ་ཤེས་སོང་། དབང་ཆེན་ལགས། དབང་ཆེན་ལགས། ཅ་དེ་དེ་ནས་ཐུག་པ་བྱེད་ཨ། འོ་ཡ། ཇ་དེ་བྲིས་དུས་ཇ་གི་མགོ་དེ་རེད་བ། ཕར་འཐེན། འོ་བསྟན་འཛིན་དགེ་ལེགས་དཔེ་ཡག་པོ། བསྟན་འཛིན་དགེ་ལེགས་ལགས་དཔེ་ཡག་པོ། འོ་ཡ། ནས་འདུག་བྱས། ཨ་ནི་རྐང་པ་དེ་མར་འཐེན་འདུག་རྩེ་ནོར་བུ་འདྲ་བོ་ཅིག་འཐེན་དགོས་རེད། ཨ་ནི་དེ་ནས་ནང་ལོགས་ནས་ཡི་གེ་དེ་བྲིས། ཨ་ནི་ཚེག་དུམ་དེ་བཞིན། འཆི་མེད་སྒྲོལ་མ་ལགས་དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས་ཆ་དེ་ཡང་བསྐྱར་ཅིག་བྲིས་ཀྱི་ཡིན་ད། འཆི་མེད་སྒྲོལ་མ་ལགས་ཀྱིས་ཆ་དེ་བྲིས་ཀྱི་ཡིན་ད། འཆི་མེད་སྒྲོལ་མ་ལགས་དེ་གཟིགས་ཨ། ཁྱེད་ལ་ག་འདྲ་བྲིས་འདུག་དེ་གཟིགས་ཨ། ཆ་བྲིས་དུས་ག་ལ། དང་པོ་དེ་ནས་ཕར་མགོ་དེ་བྲིས་སོང་ཨ། ཡི་གེ་མགོ་དེ། དེ་ནས་དཀྱིལ་མ་དེ་ནས་ཐིག་དཀྱིལ་མ་དེ་ནས་དེ་ལ་ཡོང་། བྱས་སོང་ཨ། ཨ་ནི་དང་པོ་གཉིས་པ་ཆགས་སོང་ཨ། དེ་ནས་འདུག་བྱས་དེ་ཐུག་ཨ་ནི་འདུག་བྱས་མིག་འདྲ་བོ་ཅིག་བྲིས་སོང་ཨ། མིག་ཤེལ་འདྲ་བོ་ཅིག་འདུག་ཨ། མིག་ཤེལ་འདྲ་བོ་ཅིག་འདུག་ཨ། དེ་གཉིས་གཉིས་འདུག་བྱས། ཨ་ནི་དེ་ནས་དེ་ལ་ཐུག་དེའི་ནང་ལོགས་ཀྱི་སྟོང་པ་དང་དེའི་ནང་ལོགས་ཀྱི་སྟོང་པ་གཉིས་ཆེ་ཆུང་ཤོར་ཀྱོག་བྲིས་ན་ཨ་ནི་ཆ་སྙིང་རྗེ་བོ་ཆགས་ཡོད་མ་རེད། ཆེ་ཆུང་གཅིག་པ་བྲིས་དགོས་རེད། སྒོར་སྒོར་གཉིས་ཆེ་ཆུང་གཅིག་པ། ཆ་ནང་ལོགས་ཀྱི་སྒོར་སྒོར་གཉིས་དེ་ག་འདྲ་བྲིས་དགོས་རེད། ཆེ་ཆུང་གཅིག་པ་བྲིས་ཨ། ཨ་ཡ། བསྟན་འཛིན་དབང་ཆེན་ལགས་འགྲིག་སོང་། དཔེ་ཡག་པོ། འགྲིག་ཤག་འགྲིག་ཤག་ད་ཆ་ཡག་པོ་ཆགས་སོང་། བསྟན་འཛིན་ཚུལ་སྒྲོན་ལགས། བསྟན་འཛིན་ཚུལ་སྒྲོན་གཅིག་སྟོན་དང་། ད་ཇ་བྲིས་དགོས་རེད་བ། ཇ་དེ་རེད་བ། ཉ་དེ་རེད་བ། ཉ། ཉ་དང་པོ་དེ་འདུག་བྱས་རེད། གཉིས་པ་དེ་དེ་ནས་འདུག་བསྡད་བཞག་གསུམ་པ་དེ་དེ་ནས་འཁྱེར་ཡོང་འདུག་བྱས། ཚུར་གྱི། ཨ་ནི་གཞི་ནས་རྐང་པ་དེ་འདུག་བྲིས། ཉ། གཉིས་པ། དང་པོ། གཉིས་པ། གསུམ་པ། བཞི་པ། བཞི་ལ་ཉ་ཆགས་སོང་། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས་འགྲིག་སོང་། དཔེ་ཡག་པོ། བསྟན་འཛིན་དཔལ་སྐྱིད་ལགས་ཁྱེད་རང་གིས་ཉ་དེ་འདི་འདུག་བྱས་རེད་བ། དེ་ནས་དེ་ཚུར་ཐག་ཉེ་བོ་རང་མ་བཀུག་ཨ། དེ་ནས་འདུག་བྱས་རེད་བ། ཏོག་ཙམ་ཅིག་བཀུག་དེ་ནས་འདུག་བྱས་ད། འདུག་བྱས་ཨ། རྦད་དེ་ཐག་ཉེ་བོ་བྱས་ནས་དེ་ལ་ཐུག་ན་ཨ་ནི་ཉ་ཆགས་ཡོད་མ་རེད། མ་ཐུག་པ་བྱས་ཨ། འགྲིག་ཤག་འགྲིག་ཤག་ཡག་པོ་བྲིས་ཤག་དཔེ་ཡག་པོ་བྲིས་ཤག་ཨོ་བསྟན་འཛིན་ཐར་ལམ་ལགས་འགྲིག་ཤག་དཔེ་ཡག་པོ། ཐར་ལམ་སྙིང་རྗེ་བོ་བྲིས་ཤག་ཨོ་ཡ། འཆི་མེད་སྒྲོལ་མ་ལགས་ཡིན་ད། འཆི་མེད་སྒྲོལ་མ་ལགས། འཆི་མེད་སྒྲོལ་མ་ལགས་ཡག་པོ། དཔེ་ཡག་པོ། སྦྱོང་བརྡར་བྱེད་ཨ། ནང་ལ་སྦྱོང་བརྡར་བྱེད་ཨ། མཚམས་རེ་མཚམས་རེ་དུས་ཚོད་སྟོང་པ་རག་དུས་སྐབས་ལ། ཨོ་ཅ་དེ་ག་འདྲས་བྲིས་དགོས་རེད། ང་ཁ་སང་ཅ་ཡག་པོ་བྲིས་ཤེས་མ་སོང་། ཅ་བྲིས་དུས་སྐབས་ལ་དང་པོ་འདི་བྲིས་དགོས་འདུག་གཉིས་པ་དེ་ནས་འདི་བྲིས་དགོས་འདུག་དང་པོ་དེ་ནས་འདི་བྱས། གཉིས་པ་འདུག་བྱས། གསུམ་པ་འདུག་བྱས་དེ་ལ་བཞག་དགོས་འདུག་ཨ་ནི་བཞི་པ་དེ་ནས་འདུག་བྱས་དེ་ལ་ཐུག་དེ་ལ་ཡོང་དགོས་འདུག་ཨ་ནི་ང་ཅ་ཡག་པོ་ཆགས་ཀྱི་འདུག་སྦྱོང་བརྡར་བྱེད་ཨ། ཨོ་ཡ། སྦྱོང་བརྡར་ཟེར་ན་ག་རེ་རེད། པྲེག་ཊིས་བྱེད་རེད་བ། ཨོ་ཡ། ཚར་སོང་བས། ཚར་སོང་བས། བསྟན་འཛིན་དགེ་ལེགས་ལགས་ཚར་བས། ཚར། ཨོ་ཡ། བསྟན་འཛིན་ཚུལ་སྒྲོན། བསྟན་འཛིན་བདེ་གཤེགས་ལགས་འགྲིག་སོང་། དཔེ་ཡག་པོ། ཨོ་ཡ། བསྟན་འཛིན་བདེ་གཤེགས་ཡག་པོ་བྲིས་ཤག་ད་དེ་ཡིན་ད། སྐར་མ་གཉིས། སྐར་མ་གཉིས་རིང་ག་ང་ཚོ་བྲིས་མ་ཚར་གཉིས་ཡོད་པས། སུ་ཡོད། བསྟན་འཛིན་ཚུལ་ཁྲིམས་བྲིས་ཀྱི་ཡིན་ད། དེ་དཀྱིལ་མ་དེ་ལ། བཀྲ་ཤིས་ཚེ་སྐྱིད་ལགས། ཨོ། བཀྲ་ཤིས་ཚེ་སྐྱིད་ལགས་སྙིང་རྗེ་པོ་བྲིས་ཤག་དཔེ་ཡག་པོ། ཡག་པོ་བྲིས་ཤག་ཨོ་ཡ། ང་ཚོ་ཁ་སང་ཡིག་གཟུགས་ཡིག་ཚད་བཏང་ཡོད་རེད། ཡིན་ནའི་ཡིག་ཚད་བཏང་ཡ་གཅིག་པོ་མ་ཡིན་པ་བྱས་ད་དེ་ལས་ཡག་རེ་འགྲོ་དགོས་རེད་བ། ང་ཚོ་རྗེས་མ་ལོ་ལ། རྗེས་མ་ལོ་ལ་ང་ཚོ་ག་པར་འགྲོ་ཡ་རེད། རྗེས་མ་ལོ་ལ་ང་ཚོ་འཛིན་གྲྭ།